རྣམ་པ་ཚོ་ཁམས་བཟང་། དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་ཁ་བ་ཅན་གྱི་མི་སྣ་ངོ་སྤྲོད་བྱེད་པའི་ཁ་བའི་མི་སྣ་ཞེས་པའི་ལེ་ཚན་གཙོ་སྐྱོང་བ་ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གི་ཁ་བའི་མི་སྣའི་ལེ་ཚན་ནང་དུ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ངོ་སྤྲོད་བྱ་རྒྱུ་ཡིན། རྔོག་ལོ་ཙཱ་བས་བསྟན་བཅོས་མང་པོ་བོད་སྐད་དུ་བསྒྱུར་ཡོད་པ་རེད་ལ། ལྷག་པར་དུ་མི་ཕལ་ཆེ་བས་གོ་མྱོང་ཡོད་པའི་མངོན་རྟོགས་རྒྱན་ལེགས་སྦྱར་སྐད་ནས་བོད་སྐད་དུ་བསྒྱུར་མཁན་ཡང་རྔོག་ལོ་ཙཱ་བ་རེད། དེ་ཡིན་ན་དེ་རིང་ང་ཚོས་མངོན་རྟོགས་རྒྱན་གྱི་འགྲེལ་བ་སྦས་དོན་གསལ་བའི་ཉིན་བྱེད་རྩོམ་པ་པོ་དགེ་བཤེས་ལྷ་རམས་པ་བློ་བཟང་ཕུན་ཚོགས་གདན་འདྲེན་ཞུས་ནས་རྔོག་ལོ་ཙཱ་བ་ངོ་སྤྲོད་གནང་རོགས་ཞུས་ཡོད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་རྒྱ་མཚོ། ལགས་སོ། དེ་ན་དེ་རིང་ད་ང་གཉིས་ཀྱི་བརྗོད་བྱ་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཡིན་ཙང་། ཁྱེད་རང་གིས་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ཁོང་སུ་ཡིན་མིན་ཅིག་གསུང་རོགས་གནང་དང་། ལགས་སོ། ལགས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དེ་དུས་རབས་དགུ་པའི་གི་ནང་ལ་བཞུགས་ཆོག་གི། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ལོ་ཙཱ་བ་མང་པོ་ཞིག་ཡོད་པའི་གི་ནང་ནས། ད་ཧ་ལས་པའི་གི་གྲགས་ཅན་གྱི་ལོ་ཙཱ་བ་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། དེ་འདྲས་བྱེད་དུས་ད་ཁོང་གི་སྤྱིར་བཏང་གྲགས་ཅན་གྱི་ལོ་ཙཱ་དེ་འདྲས་ཀྱི་ཡིན་པ་ཡིན་ཙང་ནས། ད་ང་རང་ཚོ་ཅིག་བོད་ཀྱི་ཅིག་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ཅིག་ཁོང་གི་ཆེད་དུ་ཅིག་བརྩམས་པའི་གི་རྣམ་ཐར་དང་། ད་ག་ནང་བཞིན་གྱི་ཅིག་བུ་སྟོན་ཆོས་འབྱུང་ལ་སོགས་པའི་གི་དེ་འདྲའི་གི་ཅིག་དེབ་ཐེར་ལོ་རྒྱུས་ཆོས་འབྱུང་གི་མང་པོ་གི་ནང་ལ་ཅིག་ཆོས་འབྱུང་43ཟེར་དེ་འདྲའི་གི་ནང་ལ་གསལ་བསྡད་ཆོག་གི། འོ་དེ་འདྲའི་གི་ལོ་ཙཱ་བ་ཆེན་པོ་ཅིག་ཆགས་ཡོད་རེད། དེ་འདྲ་བྱེད་དུས་ད་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ལ་ལོ་ཙཱ་བ་42ཅིག་བྱོན་པའི་གི་ནང་ནས་ཨ་ནི་ལོ་ཙཱ་བ་གི་ཅིག་སྙན་གྲགས་ཆེ་ཤོས་ཀྱི་ལོ་ཙཱ་བ་ཅིག་ཆགས་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ནས་ད་རྔོག་ལོ་ཙཱ་བའི་ཁོ་རང་གི་ད་བརྩམས་ཆོས་ནང་གི་བརྩམས་ཆོས་གལ་ཆེ་ཤོས་དང་མིང་གྲགས་ཆེ་ཤོས། ཡང་ན་ཁོ་རང་གི་བྱས་རྗེས་འཇོག་ས་ཆེ་ཤོས་དེ་བརྩམས་ཆོས་ག་རེ་ཡིན་ན། ལགས་རེད། ད་རྔོག་ལོ་ཙཱ་བའི་གི་བརྩམས་ཆོས་གལ་ཆེ་ཤོས་ཟེར་ན། ད་ཁོང་གི་ད་ལྟ་བརྩམས་ཆོས་ག་རེ་རེད་ཟེར་ན་40ཙམ་ཅིག་དེ་འདྲས་འདུག་དེ་འདྲས་བྱེད་དུས་ད་ད་ལྟའི་གི་ཆ་ལ་དངོས་སུ་མཇལ་ཡག་ཡོད་རྒྱུ་གི་དཔེ་ཆ་མང་པོ་ཞིག་འདུག་ཁ་ཤས་ཅིག་ཡང་དེ་ད་ལྟ་དངོས་སུ་དེ་འདྲས་གི་མཇལ་ཡག་དེ་འདྲས་ཡོད་ས་མ་རེད། དེ་འདྲ་བྱེད་དུས་ད་ད་ལྟའི་གི་ཆ་ལ་ཁོང་གི་དེ་བརྩམས་ཆོས་ནང་ལ་ཅིག་གལ་ཆེ་ཤོས་འདྲ་བོ་བྱས་ཏེ་ཨ་ནི་ག་འདྲས་ཀྱི་འདུག་ཟེར་བ་ཡིན་ན། ད་ང་རང་ཚོ་ཅིག་སྤྲིངས་ཡིག་བདུད་རྩི་ཐིག་ལེ་ཟེར་བའི་བཟོ་འདྲ་བོ་ཅིག་ད་ག་ནང་བཞིན་གྱི་བསྟན་རིམ། ཨ་ནི་བསླབ་བཏུས་ཀྱི་འགྲེལ་བ། དག་ཡིག་ཉེར་མཁོ་བསྡུས་པ། བཀའ་བསྟན་གྱི་དཀར་ཆག་ཟེར། ད་དེ་ཚོ་གི་ཐོག་ལ་དཔེ་མི་སྲིད་པའི་གི་ཁོང་གི་ད་དེ་འདྲའི་གི་ཅིག་གསུང་རྩོམ་དེ་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་དཔེ་མི་སྲིད་པའི་སྙན་གྲགས་ཆེན་པོ་འོ་དེ་འདྲའི་ཅིག་རེད་ཤག་དེ་འདྲ་བྱེད་དུས་ད་ཁོང་གི་སྤྱིར་བཏང་ནས་གསུང་རྩོམ་དེ་པོད་40ཙམ་ཅིག་དེ་འདྲའི་ཡོད་བསྡད་པ་དེ་འདྲའི་ཅིག་ཆགས་བསྡད་ཤག་ལགས། ལགས་སོ་ལགས་སོ། དེ་ནས་དགེ་བཤེས་ལགས། ད་ལྟ་ང་ཚོ་འདི་ནས་བརྙན་ཐུང་ཐུང་ཅིག་གྲ་སྒྲིག་བྱས་བཞག་ཡོད། བརྙན་དེ་ད་རྔོག་ལོ་ཙཱ་བའི་མི་ཚེའི་ནང་གི་ད་ལོ་ཚིགས་དང་ཕེབས་ཡུལ་སྐོར་གྱི་བརྙན་ཐུང་ཅིག་ང་ཚོས་ཚང་མ་ལ་སྤྱན་འབུལ་ཅིག་ཞུ་གི་ཡིན། ལགས་སོ། རྔོག་ལོ་ཙཱ་བའི་རྣམ་ཐར་མདོར་བསྡུས། བོད་རབ་བྱུང་དང་པོའི་ས་ཕག་སྟེ་སྤྱི་ལོ་1059ལོ། བོད་ལྷོ་ཁ་གོང་དཀར་རྫོང་ཡར་འབྲོག་སྟོང་ར་ཡུལ་ཚོའི་རྡོ་དཀར་གྲོང་ཚོར་སྐུ་འཁྲུངས། སྤྱི་ལོ་1065ལོ་དགུང་གྲངས་6གི་སྟེང་རང་ཁྱིམ་ནས་ཁུ་བོ་དང་རྒན་ཚུལ་ཁྲིམས་ཤེས་རབ་སོགས་ཀྱི་དྲུང་ནས་ཡི་གེ་འབྲི་ཀློག་ནས་བཟུང་སློབ་སྦྱོང་གི་འགོ་བརྩམས། སྤྱི་ལོ་1077ལོ་ཁུ་བོའི་ལམ་སྟོན་བཞིན་དུ་དགུང་གྲངས་18ཀྱི་སྟེང་མངའ་རིས་བརྒྱུད་ནས་ཁ་ཆེའི་མཁར་མའི་ཡུལ་དང་རྒྱ་གར་གྱི་ཡུལ་དབུས་སུ་ཕེབས་ཏེ། སྒྲ་རིག་པ་དང་ཚད་མ་རིག་པ་སོགས་ལ་སློབ་གཉེར་གནང་། གཞུང་མང་པོ་བོད་ཡིག་ཏུ་བསྒྱུར། སྤྱི་ལོ་1092ལོར་དགུང་གྲངས་35འི་སྟེང་ཕྱིར་བོད་དུ་ཕེབས་ཏེ། ནང་བསྟན་གྱི་རིག་གཞུང་འབོར་ཆེན་བོད་ཡིག་ཏུ་བསྒྱུར། སྤྱི་ལོ་1009འི་ལོར་བོད་རྩིས་ཀྱི་དབང་དུ་བྱས་ན། ཁོང་དགུང་གྲངས་51གི་སྟེང་རབ་བྱུང་གཉིས་པའི་ས་གླང་ལ་སྐུ་གཤེགས་ཡོད་པ་རེད། ལགས་སོ། དགེ་བཤེས་ལགས། དེ་ནས་ད་ལྟ་ད་རྔོག་ལོ་ཙཱ་བ་ཁོང་གི་ཁོང་ལ་ད་ཤུགས་རྐྱེན་དང་ཁོང་ལ་ད་སློབ་སྟོན་གནང་མཁན་དེ་ཁོང་གི་ཁུ་བོ་ཡིན་ས་རེད། ཁུ་བོ་ཡིན་ན་རྔོག་ལེགས་པའི་ཤེས་རབ་རེད། ཁོང་ཚོ་མི་ཚང་དེ་ག་རེ་ཟེར་དགོས་རེད། ཅིག་རྔོག་ལེགས་པའི་ཤེས་རབ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་ད་མི་དྲག་གི་ཁྱིམ་ཚང་ཅིག་འཁེལ་གྱི་ཡོད་རེད། དེ་ཁོང་ཚོ་མི་ཚང་གི་སྐོར་དང་ཁོང་གི་སྐྱེས་ཡུལ་དེ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ལགས། ད་ཁོང་གི་མི་ཚང་དེ་ག་རེ་ཟེར་ན། ཅིག་མི་རྒྱུད་འདྲ་བོ་བྱས་ཏེ་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ རྔོག་ཆེན་པོ་བརྒྱུད་པ། ཨེ་ནི་གསང་སྔགས་རྙིང་མའི་གི་གྲུབ་ཐོབ་རྡོ་རྗེ་གཞོན་ནུ་ཟེར་བ་ཅིག་ལ་སྲས་ལྔ་ཡོད་པའི་གི་ནང་ནས། ཨེ་ནི་ད་ལྟ་སྲས་ཆེ་བ་དེ་ཨེ་ནི་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཁུ་བོ་རྔོག་ལེགས་པའི་གི་ཤེས་རབ་ཟེར་དེ་ཆགས་འདུག་དེ་འདྲ་བྱེད་དུས་ད་རྔོག་ལེགས་པའི་གི་ཤེས་རབ་ཀྱི་ག་རེ་ཟེར་ན་མཛད་རྗེས་ཆེ་ཤོས་འདྲ་བོ་བྱས་ཏེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ཁོང་གི་ཅིག་དུས་ཚོད་དེ་ཇོ་བོ་རྗེ་བོད་ལ་ཕེབས་པའི་གི་གནས་སྐབས་སུ་ད་དེ་འདྲ་ཅིག་ཇོ་བོ་རྗེ་གི་ཞལ་མཇལ་བསྡད་པ་དེ་འདྲ་ཅིག་ཆགས་འདུག་དེ་འདྲ་བྱེད་དུས་ད་ཇོ་བོ་རྗེ་གིས་ཨ་ནི་ག་རེ་ཟེར་ན། གསང་ཕུ་ཟེར་བ་དེ་ལ་ཨ་ནི་ཁྱོད་རང་གི་དགོན་པ་ཅིག་བཏབ་དགོས་རེད་ཟེར་ཏེ་ནས་ཨ་ནི་བཀའ་གནང་བ་ནང་བཞིན་བྱས་ནས་རྔོག་ལེགས་པའི་ཤེས་རབ་ཀྱིས་ཨ་ནི་ཅིག་1073་གི་ལོ་ལ་ཨ་ནི་གསང་ཕུ་ཟེར་བ་དེ་ལ་དགོན་པ་དེ་འདྲ་ཅིག་བཏབ་བཞག་དེ་འདྲ་བྱེད་དུས་ད་གསང་ཕུ་ཟེར་མིང་ཐོགས་དགོས་ཡ་གི་རྒྱུ་མཚན་དེ་ག་འདྲ་ཅིག་ཆགས་འདུག་ཟེར་བ་ཡིན་ན། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྔོག་ལེགས་པའི་ཤེས་རབ་ལ། ད་དགོན་པ་འདི་བཏབ་མ་ཚར་བར་དུ་ཁྱོད་རང་གསང་བ་གྱིས་ཨ་ཟེར་བ་ལ་བརྟེན་ནས་ཨ་ནི་དགོན་པའི་གི་མཚན་ལ་གསང་ཕུ་ཟེར་བ་འོ་དེ་འདྲ་ཅིག་ཐོགས་བཞག་འོ་དེ་འདྲ་ཅིག་དུས་རྔོག་ལེགས་པའི་གི་ཤེས་རབ་ཀྱི་ད་རྣམ་ཐར་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ལ། ལགས་སོ་ལགས་སོ། ད་ཁོང་རྔོག་ཚང་གི་མི་རྒྱུད་ཟེར་ན་འདྲ་དེའི་ནང་ནས་དཔེ་དེ་མཁས་པ་མང་པོ་བྱོན་ཡོང་ཡོད་ས་རེད། དེ་འདྲ་ཡིན་དུས་ད་ལྟ་རྔོག་བློ་ལྡན་ཤེས་རབ་ཁོང་གི་བརྩམས་ཆོས་རྒྱན་དེ། ད་ཁོང་གི་བརྩམས་ཆོས་རྒྱན་དེ་ཁོང་གིས་ཚུར་བསྒྱུར་བ་དེ་ཁ་ཤས་ཀྱིས་ཁོང་གིས་བསྒྱུར་བ་རེད་གསུང་གི་འདུག་ཁ་ཤས་ཀྱིས་ལོ་ཙཱ་བ་མང་པོ་མཉམ་རུབ་ཀྱི་སྒོ་ནས་མཐའ་མ་དེ་དཔྱིས་ཕྱིན་དེ་རྔོག་བློ་ལྡན་ཤེས་རབ་རེད་གསུང་གི་འདུག་དེའི་སྐོར་དེ་ཅིག་གསུང་རོགས་གནང་དང་། ལགས་རེད། ད་ད་ལྟ་རྣམ་ཐར་ཚད་ལྡན་དེ་ག་རེ་ཟེར་ན། རྔོག་ལེགས་པའི་གི་ཤེས་རབ་ཀྱི་སློབ་མ་གྲོ་ལུང་པ་བློ་གྲོས་འབྱུང་གནས་ཟེར་ཏེ་བསྟན་རིམ་གྱི་འགྲེལ་བ་མཛད་པ་པོ་གི་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་སློབ་མ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་གིས་མཛད་པའི་གི་རྣམ་ཐར་ནང་ལ་བལྟས་པ་ཡིན་ན་ཨེ་ནི་ག་རེ་ཟེར་ནས་མཇལ་བ་ཡིན་ན། ཨེ་ནི་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ཅིག་དཔེར་ན་ད་ང་རང་ཚོ་ལོ་ཙཱ་བའི་བསྟོད་པའི་གི་ནང་ལ། རྒྱ་གར་ཤར་ནུབ་ལི་དང་བལ་པོ་ཡུལ། མཁས་གྲུབ་དུ་མའི་ལེགས་བཤད་བདུད་རྩིའི་རྒྱུན། རྣམ་དཔྱོད་བློ་ཡི་བུམ་པར་ལེགས་བསྡུས་ནས། བོད་ཡུལ་རྨོངས་པའི་དྲི་མ་སེལ་མཛད་པ། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ་ཟེར་བ་ནང་བཞིན་གྱི། ད་དེ་འདྲ་བྱས་ནས་ཅིག་པོད་70་ཙམ་ཅིག་དེ་འདྲ་ཞིག་འབྱོར་ཡོད་རེད་ཟེར་བ་ད་དེ་འདྲ་ཞིག་གསུངས་བཞག་དེ་འདྲ་བྱེད་དུས་ད་དེ་འདྲའི་གི་མཉམ་རུབ་ཀྱི་ཐོག་ལ་འབྱོར་དང་མ་འབྱོར་ཟེར་དེ་ད་ང་རང་ཚོ་ད་ལྟའི་གི་ཆ་ལ་ག་བ་ལ་བལྟ་དགོས་ཀྱི་རེད་ཟེར་བ་ཡིན་ན། ཅིག་སྔར་གྱི་གི་དཔེ་རྙིང་གི་ཚད་ལྡན་ཅིག་སྡེ་དགེ་བསྟན་འགྱུར་ཟེར་བའི་གི་བཟོ་འདྲ། ལྷ་ས་བསྟན་འགྱུར་ཟེར་བའི་བཟོ་འདྲ། ད་ང་རང་ཚོ་གི་ཅིག་སྔར་གྱི་གི་དཔེ་མཛོད་ཁང་ཚད་ལྡན་དེ་ཚོ་གི་ཨེ་ནི་འགྱུར་བྱང་ལ་གཟིགས་ཡོང་དུས། ད་དཔེར་ན་བསྟན་བཅོས་མངོན་རྟོགས་རྒྱན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། པཎྜི་ཏ་སྤར་གོ་མི་འཆི་མེད་དང་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་ཟེར་བ་ད་དེ་འདྲས་ཡོད་རེད། དེ་འདྲས་བྱེད་དུས་ད་སྤར་གོ་མི་འཆི་མེད་ཟེར་དེ་སྤྱིར་བཏང་ནས་ཁོ་རང་ཅིག་པཎྜི་ཏ་ད་བོད་ཀྱི་གི་པཎྜི་ཏ་གྲགས་ཅན་གྱི་མཁས་དབང་ཅིག་ཡིན་པ་མ་གཏོགས་པའི་གི་ལོ་ཙཱ་བ་ཡིན་པ་དེ་འདྲས་ད་གསལ་གི་མི་འདུག་དེ་འདྲས་བྱེད་དུས་ད་ཁོང་གཙོ་བོ་དེ་ད་ཅིག་ཚུར་བསྒྱུར་ཡག་དེ་རྐང་འགན་དེ་ཁོ་རང་གིས་བཞེས་པ་བྱེད། དེ་བྱེད་དུས་ཨ་ནི་དེ་ལ་ཕྱག་རོགས་ཞུ་མཁན་དེ་ཅིག་ལོ་ཙཱ་བ་དང་པཎྜི་ཏ་ཁ་ཤས་ཡོད་ཆོག་གི་རེད་དྲན་གྱི་འདུག་ག་རེ་ཟེར་ཏེ་ཡོད་བསྡད་པ་དེ་ཡང་པཎྜི་ཏ་སྤར་གོ་མི་འཆི་མེད་ཟེར་དེ་ཡོད་པ་དེ་ད་ང་རང་ཚོ་གི་དེ་འགྱུར་བྱང་དེ་ཚོ་གི་ནང་ལ་མཚན་འཁོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ནས་ད་མཐའ་མ་དེ་ལ་སྐུ་ཞབས་ལགས། ད་ལྟ་ང་ཚོའི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཁོང་རྒྱ་གར་ནས་ལོ་17་ལ་སློབ་སྦྱོང་གནང་། དེའི་རྗེས་སུ་ད་ཚུར་བོད་ལ་ཕེབས། དེ་ནས་ད་བསྟན་བཅོས་མང་པོ་བསྒྱུར་དེ་འདྲས་བྱས་པ་རེད། མཐའ་མ་དེ་ལ་སྐུ་གཤེགས་ས་དེ་ཁ་ཤས་ཀྱིས་ཟེར་ན་བསམ་ཡས་འཁྲིས་དུ་བ་ཅིག་རེད་གསུང་གི་འདུག་ཁ་ཤས་ཀྱིས་ཟེར་ན་ཆུ་བོ་ལོ་ཧེ་ཏྲ་ཟེར་རྒྱུ་དེ་རྫ་ཡུལ་ལ་ཡོད་པའི་ཆུ་བོ་ལོ་ཧེ་ཏྲ་ཟེར་ན་རྫ་ཡུལ་ལ་འདུག་ག་དེ་ཁར་སང་ངོ་མ་ང་ཚོས་བལྟས་དུས་སྒང་ལ་དེ་འཚོལ་བ་ཡིན། དེ་ལས་ནི་ཆུ་བོ་ལོ་ཧེ་ཏྲ་ཟེར་རྒྱུ་དེ་རྫ་ཡུལ་གྱི་ཕྱོགས་ལ་འདུག་ད་དེ་གཉིས་བར་ལ་དཔེ་དེ་བར་སྟོང་ཆེན་པོ་ཞེ་པོ་རེད། ད་ཁོང་སྐུ་གཤེགས་ས་དེ་ས་ཆ་དེ་ག་བ་ཡིན་ན་ཤེས་ཀྱི་ཡོད་རེད་པས། ལགས་སོ། ད་དེ་ག་རེ་རེད་ཟེར་ན་ད་ལྟ་ལོ་ཙཱ་བ་སྐུ་གཤེགས་སའི་གི་ད་ལྟ་དེ་ངེད་ཀྱིས་ད་ལྟ་དེ་ག་བ་ལ་བལྟ་བ་ཡིན་ཟེར་བ་ཡིན་ན། ཨོ་ག་རེ་ཟེར་ན་བོད་ལ་ད་དེ་འདྲའི་གི་ཅིག་ང་ཚོ་བོད་རིག་པའི་གི་ཞིབ་འཇུག་གི་དེ་འདྲའི་གི་ཅིག་བོད་རིག་པའི་གི་ཞིབ་འཇུག་བྱེད་མཁན་གྱི་ད་དེང་དུས་ཀྱི་མཁས་དབང་ཅིག་གིས་ཁོང་རང་གི་ཉམས་ཞིབ་བྱས་ནས་དེ་འདྲའི་ཅིག་ནང་ལ་ཨོ་དེ་འདྲའི་ཅིག་མཇལ་སོང་། དེ་འདྲ་བྱེད་དུས་ད་དེའི་ནང་ལ་ག་འདྲ་ཅིག་གསུངས་ཀྱི་འདུག་ཟེར་བ་ཡིན་ན། ད་སྐུ་འཁྲུངས་ཡག་དེ་ག་རེ་ཟེར་ན། 1159འི་ལོ་ལ་འཁྲུངས་པ། 1059འི་ལོ་ལ་འཁྲུངས་པ་བྱས། ཨ་ནི་སྐུ་གཤེགས་ཡག་གི་ལོ་དེ་1109འི་ལོ་ལ་ཨ་ནི་ག་རེ་ཟེར་ན་སྐུ་གཤེགས་པ་རེད། ད་སྐུ་གཡུག་ཡག་དེ་ཆུ་བོ་ལོ་ཧི་ཏ་ཟེར་བའི་གི་འགྲམ་བསམ་ཡས་མ་རི་རྩེ་དགའ་ལྡན་དུ་གཡུགས་སོ་ཟེར། འོ་དེ་འདྲས་ཀྱི་མ་གཏོགས་མི་འདུག་དེ་འདྲས་བྱེད་དུས་ད་ཚུལ་ཁྲིམས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་དེ་ས་ཁྲ་དེ་ཚོ་ལ་ཅིག་བལྟས་ནས་དེ་འདྲས་བྱེད་ཡོང་དུས་ངས་དེ་ཡག་པོ་ཅིག་དེ་མཇལ་མ་སོང་། དེ་ཁ་ཤས་ཀྱི་མ་གཏོགས་མཇལ་ཐུབ་མི་འདུག་དེ་འདྲས་བྱེད་དུས་ད་དེ་ཁོ་ལོ་རྒྱུས་དེ་འདྲས་ཅིག་ནང་མ་གཏོགས་པའི་གི་གཞན་གྱི་ལོ་རྒྱུས་གཞན་པ་དེ་ཚོ་གི་ནང་ལོགས་ལ་ཡང་ཅིག་སྐུ་གཡུག་ལོ་དང་འཁྲུངས་ལོ་དང་གཡུག་ལོ་དང་ཨ་ནི་ལོ་ཚིགས་ག་ཚད་ས་ཅིག་བཞུགས་ཡོད་མེད་ཀྱི་ཐད་ཙམ་མ་གཏོགས་པའི་གི་དམིགས་བསལ་གྱི་ཅིག་གཡུག་སའི་གི་ས་ཆ་འདི་དང་འདི་ཟེར་གསལ་ཁ་ཞེ་དྲག་མི་འདུག་དེ་འདྲ་བྱེད་དུས་ད་ས་ཆ་དེ་གསལ་ཁ་ཡོད་རྒྱུ་དེ་འདི་འདྲ་བོ་ཅིག་རེད་དེ་ཤག་དེ་འདྲ་བྱེད་དུས་ད་ཁོང་རྣམ་པས་ཀྱི་བྲིས་ཡག་དེ་ཕྲན་བུ་གི་ད་ཉམས་ཞིབ་དགའ་རོགས་བྱས་ནས་བྲིས་ཡོད་ཀྱི་རེད་འདྲ་བོ་ཅིག་དྲན་གྱི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་དེང་དུས་ཀྱི་ཅིག་རྩོམ་འབྲི་སྟངས་གཞིར་བཞག་བྱས་ནས་ལོ་རྒྱུས་ཀྱི་ཅིག་དེང་རབས་དང་མཐུན་པའི་གི་ལོ་རྒྱུས་ཀྱི་འབྲི་སྟངས་གཞིར་བཞག་བྱས་ནས་བྲིས་ཀྱི་ཡོད་པ་ཡིན་ཙང་ནས་དེ་འདྲའི་གི་ཐོག་ལས་ཉམས་ཞིབ་ད་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་དེ་འདྲའི་གི་མ་གཏོགས་པའི་གི་དམིགས་བསལ་གྱི་མཐའ་གཅིག་ཏུ་ད་ངས་དེ་ག་འདྲས་བྱས་ན་ཡག་པོ་ཅིག་བཤད་ཤེས་མ་སོང་ལ། ལགས་སོ་ལགས་སོ། དེ་ནས་ད་ལྟ་སྐར་མ་2་འདུག་རེད་བ། དེ་ནས་དགེ་བཤེས་ལགས་ཀྱིས་འདི་ཅིག་གསུང་རོགས་གནང་དང་། ད་ལྟ་ཁྱེད་རང་གིས་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་བ་བརྩམས་པ་དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་དང་། ལགས་སོ། ད་ངེད་ཀྱི་མངོན་རྟོགས་རྒྱན་གྱི་བརྩམས་ཡག་གི་ད་ངོ་སྤྲོད་ཕྲན་བུ་འདྲ་བོ་ཅིག་ཞུས་པ་ཡིན་ན་ག་འདྲས་ཅིག་རེད་ཟེར་བ་ཡིན་ན། ད་སྤྱིར་བཏང་ནས་ང་རང་དེ་དགེ་ལུགས་རྒྱུགས་སྤྲོད་ཀྱི་རྩོམ་རྒྱུགས་ཀྱི་ཆེད་དུ་བྲིས་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲས་ཅིག་དུས་ད་ང་རང་དེ་མངོན་རྟོགས་རྒྱན་བྲིས་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་མངོན་རྟོགས་རྒྱན་ཟེར་དེ་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་འགྲེལ་བ་ད་གལ་ཆེ་ཤོས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་པོ་ཆགས་བསྡད་པ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དེ་རྒྱ་བོད་མཁས་པ་མང་པོ་གིས་དེའི་ཐོག་ལ་ད་དེ་དཀའ་ལས་དཀའ་སྤྱད་དེ་འབད་བརྩོན་ཨ་ནི་ཆེན་པོ་བྱས་ནས་དེ་འདྲའི་གི་ཐོག་ལ་འགྲེལ་བ་དཔེ་མི་སྲིད་ཀྱི་མང་པོ་བྲིས་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་རྒྱ་གར་མཁས་པས་གིས་བྲིས་བཞག་ཀྱོག་གི་ཨ་ནི་བོད་ལ་ཚུར་འབྱོར་ཏེ་ཀྱོག་དེ་ལ་རྒྱ་འགྲེལ་21་དང་ཨ་ནི་1959་ལོ་གོང་ནས་བོད་མཁས་པ་རང་གིས་བརྩམས་བཞག་ཀྱོག་གི་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་བ་དེ་ལ་150་ལྷག་ཙམ་ཅིག་ཡོད་པ་དེ་ཝཱ་ར་ཎ་སི་གི་ཞིབ་འཇུག་མཁན་ཅིག་གིས་འོ་ད་ཟིན་ཐོ་བཀོད་བཞག་རྒྱུ་དེ་འདྲ་ཅིག་མཇལ་སོང་། དེ་འདྲ་བྱེད་དུས་ད་ང་ཚོ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་བཀའ་སྩལ་པའི་གི་ནང་ནས་རབ་ཏུ་ཕུལ་དུ་བྱུང་བ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་སྡེ་རིན་པོ་ཆེ་འདི་ཡིན་ཟེར་གསུངས་པ་ནང་བཞིན་གྱི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ཟེར་ང་ཚོ་མཛུབ་བཙུགས་པ་ཡིན་ན་ང་རང་ཚོ་གི་འབུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་ཆགས་བསྡད་ཀྱི་ཡོད་རེད། ད་འབུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་ང་ཚོ་ད་ལྟའི་གི་མིའི་གི་བློ་དང་ཤེས་རབ་ཀྱི་དེ་འདྲའི་གི་དཔོག་ཐུབ་ཡ་མེད་པ་ཡིན་ཙང་ནས་དེ་འདྲའི་གི་འགྲེལ་བ་དོན་བདུན་ལ་གོ་བདེ་བ་དེ་རྗེ་བཙུན་བྱམས་པ་མགོན་པོ་གིས་མངོན་རྟོགས་རྒྱན་ཟེར་དེ་མཛད་ཡོད་རེད། དེ་འདྲ་བྱེད་དུས་ད་མངོན་རྟོགས་རྒྱན་ཟེར་དེ་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཡིན་ཙང་ནས་ད་དེ་གལ་ཆེན་པོ་ཆགས་པ་གང་ཞིག་ལ་ཡང་དེ་གི་ཚིག་དེ་དཔེ་མི་སྲིད་ཀྱི་མཁྲེགས་པོ་རེད། དེ་ལ་དཔེ་གཞུང་ལུགས་ཀྱི་སློབ་གཉེར་བྱས་ནས་ཆེད་སྦྱོང་བྱེད་མཁན་ཅིག་མེད་པ་ཡིན་ན་མི་ཕལ་པ་ཅིག་གིས་མངོན་རྟོགས་རྒྱན་གྱི་ཚིག་ལ་མཇལ་དེ་ནི་གོ་ཐུབ་ཡ་ཡོད་རྒྱུ་དེ་འདྲ་ཆགས་ཡོད་མ་རེད། དེ་འདྲ་བྱེད་དུས་ད་དེ་འདྲའི་གི་ཚིག་འགྲེལ་གྱི་གོ་བདེ་ལ་ཨ་ནི་ཡག་པོ་ཅིག་བྲིས་ཐུབ་ན་བསམ་པའི་གི་ད་ང་རང་གི་ཅིག་སེམས་ནང་ལ་དང་པོ་འདུན་པ་དེ་འདྲ་ཅིག་སྐྱེ་བ་བྱེད། དེ་ནས་སྐུ་ཞབས་ལགས། ཨ་ནི་དགེ་བཤེས་ལགས་ངས་ཁྱེད་རང་ཡང་བསྐྱར་དྲི་བ་ཅིག་དྲི་དགོས། ད་ལྟ་ཁྱེད་རང་གིས་མངོན་རྟོགས་རྒྱན་གྱི་འགྲེལ་བ་སྦས་དོན་གསལ་བའི་ཉིན་བྱེད་འདི་བྲིས་ནས་འདི་བྲིས་པ་ལ་ལོ་ག་ཚོད་འགོར་སོང་། ད་ཕལ་ཆེར་འདི་ལོ་བྲིས་པ་ལ་དགེ་ལུགས་རྒྱུགས་སྤྲོད་དེ་ལོ་6་ཡིན་པ་ཡིན་ཙང་ནི་ལོ་གཉིས་པ་ནས་འགོ་བཙུགས་ནས་བྲིས་པ་ཡིན། དེ་འདྲ་བྱེད་དུས་ནི་ལོ་མཐའ་མ་དེ་ལ་ལོ་5་ཏག་ཏག་འགོར་སོང་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་དེ་ནས་དེ་རིང་ང་ཚོ་ལས་རིམ་ནང་ལ་སླེབས་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཚུལ་ཁྲིམས་རྒྱ་མཚོ་ལགས་ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། མཚམས་འདི་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལེ་ཚན་རྗེས་མར་མཇལ་ཡོང་།